འདི་འཇིགས་མེད། འཇིགས་མེད་མི་ཤེས་མི་འདི། འཇིགས་མེད་ད་ང་ཚོར་དྲན་པ་བརྗེད་སར་བཞག་ཤི་ད། ང་སྐད་ཆ་ཤེས་མེད། ང་ཚོ་ཡོད་མི་ཤེས། འཇིགས་མེད་ད་ང་ཚོ་དྲན་པ་བརྗེད་སར་གོ་ལེ་ར་ཕྱི་རྒྱལ་ལས་སར་ར། ཕྱི་རྒྱལ་ལས་སར་དྲན་པ་བརྗེད་སར། ཡོད་མ་རེད་ད། ང་འཇིགས་མེད་མི་ཡག་པོ་མཐོང་མ་སོང་། མི་ཡག་ལས་ཀ་རོ་བྱེད་ཡོད་ད། བྱེད་ཡོད། ང་དེ་རང་ཉ་དེ་རང་ཞུ་དོན་ལས་ཀ་བྱེད་སུ། དཔེ་ཡག་པོ་འདུག་ལས་ཀ་བྱེད་པ་འདུག་མི་རོ། ཡ་ཡ། ཨ་ནི་ཡ་ཨ་ནི་རྒན་ལགས་དང་དེར་འདུག་རོ། ཨ་ནི་རྒན་ལགས་ལ་དངུལ་དེ་སྤྲད་རོ། ང་དེ་ནི་ཡ་སན་ཌེ་རའིཌ་འགྲོ་ཞིག་རོ། ཨ་ནི་རྒན་ལགས། ཨ་ནི་ཚང་མ་ངོ་ཤེས་ཤེས་པ་རེད། ང་ཚོ་བ་ཏུ་གི་སློབ་གྲྭ་གི་པི་ཊི་རྒན་ལགས། རྒན་ལགས་ཀྱི་ཌའི་ལོག་ཅིག་ཡོད། འོ་དེ་ཉན་ཉན་པའི་ཧྲུའུ་དེ་ཌའི་ལོག་ཅིག་ཡོད། ཌའི་ལོག་ཆེན་པོ་རེད་ཤེས། ཆི་ཙང་ལས་ཅོ། ལ་ར་གི་ལ་ར། ལ། Yo guys, what's up? Welcome back to my channel. ཚང་མ་བཀྲ་ཤིས་བདེ་ལེགས། ཨ་ནི་ད་ད་རེས་ཀྱི་ད་བརྙན་ཐུང་དེ་ག་རེ་ཆགས་ཡོད་ལབ་ན། ཨ་ནི་ཁ་སང་ངས་ཉེ་ཆར་བརྙན་ཐུང་བཟོས་ཡོད་རོ། དུ་ཞིག་ང་ཡར་མར་འཁྱམ་ག་འགྲོ་རྒྱུ་བ་ཅིག་ཨ་ནི་ཞོར་ལ་པི་ཊི་ལ་ཐུག་སོང་། ཨ་ནི་ད་ལྟ་འོ་འདི་བརྙན་ཐུང་གཟིགས་བྱས་རོ། ངེད་ཀྱི་སབ་སི་ཀ་རའི་བར་ལ་འོ་རོ། བརྙན་ཐུང་གཟིགས་བྱས། ཨ་ནི་རྒན་ལགས་ལ་ད་ལྟ་ཏིས་ཅིག་དངུལ་ཏིས་ཅིག་བསྐུར་སོང་རོ། ད་འོ་འདི་ང་རྒན་ལགས་ལ་སྤྲད་ག་འགྲོ་ཡིན། ཨ་ནི་དགོན་པར་འགྲོ་ཡོད་རོ། སི་ཀའི་དགོན་པ། སི་ཀའི་དགོན་པར་འགྲོ། ཨ་ནི་ད་ལྟ་འཕྲིན་བཅོལ། འཕྲིན་བཅོལ་བཏང་ཡས་ཀྱི་ལ། ད་ལྟ་འདི་ཞིག་ལ་ཟེར་བ་ང་ལ། ཨ་ནི་འོ་འདི་ཅིག་ལས་ཀ་བྱེད། ཨ་ནི་ཞོར་ལ་ནི་ཡ་དེ་སན་ཌེ་རའིཌ་དུ་ཆ་རུ་རོ། ལགས་སོ། ཨ་ནི་རྒྱབ་སྐྱོར་གནང་མཁན་ཚང་མ་ལ་ནི་སྙིང་ཐག་པ་ཐུགས་རྗེ་ཆེ་ཟེར་ལབ་ར། ཨ་ནི་མུ་མཐུད་རྒྱབ་སྐྱོར་གནང་རོགས་གྱིས། ཨོ་ཁེ། ཨ་ནི་བོད་རྒྱལ་ལོ། ཐོན་རོ་སོ་སོ་ཞིག་མ་རེད། ད་ད་རེས་འདི་ན་ལ་ཝོ་ཡིས་ག་འདྲ་སླེབས་ཀྱི་ཧ་མ་སོང་། ད་ག་ཅི་ན་ཏིས་ཡང་སེ་ཊིང་ཕྱིན་པ། ཁ་སང་ངེད་ཀྱི་སྐད་ཁ་ཤས་ཁ་ཤས་པོ་རོ་ལུམ་དེ་ཡག་པོ་ཅིག་སླེབས་འདུག་ར། སྦག་སྦག་དང་འགྲོ་འདུག་འོན་ཕྱིན་ནི་ད་ད་ལྟ་ངེད་ཀྱི་དེ་ཝོ་ཡིས་དེ་སེ་ཊིང་བྱས་ཡོད་ར། ད་ཧ་མ་སོང་ལ། དེ་ནང་ལ་མའིག་དེ་གི་སྐད་ག་འདྲ་སླེབས་ཀྱི་ཡོད་མེད། ཕྱི་ལོགས་ཀྱི་ནོ་ཡིས་ཚང་མ་ནང་ལ་འཛུལ་ཡོད་མེད་ཧ་མ་སོང་། གཞན་པ་རའི་ཊིང་ཕྱིན་འདུག་ཙམ་པ་ཕྱི་ལོགས་ཀྱི་ནོ་ཡིས་ཚང་མ་ནང་ལ་སླེབས་འདུག་འོན་ཏེ་གསལ་སོང་གི་འདུག་ར། ཡ་ཨོ་ཁེ། ད་ཤེར་ཤི་ཏི་སི་ཀ་མོ་གི་ཤི་ར། ཐོན་འགྲོ་འདི་ཡང་འགྲོ་སོ་དེ་ར། ཏིས་གྱོན་ལ་ཏིས་ལྕགས་སོང་གི་འདུག་ར། ཇེ་ཀེ་ཊི་དང་མཉམ་དུ་ཡོད་ར། ས་འདི་ཏིས་ཅི་འདུག་ཌི་ཕི་ཀལ་འདུག་ཡིན་ནའི་དྲོ་པོ་དེ་ཞུ་འདུག Oh yes, let's move. དང་པོ་ང་ལ་འདི་ནི་གོ་རེ་རེ། ཤེར་སྐད་འདི་ནི་ཡ་ཀ་ཡིས། ཀ་ཡིས་ཕྱོགས་ནས་ད། ཀ་ཡིས་ཕྱོགས་ནས་ནི་རྗེས་ལ་མོ། འགྲོ་ཡོད་ག་ལ་འགྲོ་གི་མ་ལེ་ཟེར་ན་པི་རི་གི་ལ། ཕ་གི་དེ་ས་ཞིག་ཏོ་ཆ་འདུག་ག་འདི་ཏོ། འོ་དེ་ལ་ཐུག་ན་ནི་འོ། ང་ཚོ་པ་ཏི་ཀུ་ལར་ཨེགས་སྤུ་གུ་ཞིག་དངུལ་བསྐུར་སོང་། ད་དངུལ་དེ་ཕ་གི། རྒན་ལགས་སྤྲད་འོ་ར། འོ་ཡ་ད་འདི་ནས་སོ་སོ་ཞིག་སྤྲོད་ར། དེ་ང་ཚོའི་སློབ་གྲྭ་གི་ནང་ལོགས་ལ་ད་ལས་ཀ་འདི་ད་འཇམ་དེ་རེ་ཆ་ཚོད་ལ། ཧའི་ཝེ་ཕ་གི་ལི་རོ་ལས་ད། ཟམ་པ་མ་ནི་མ་འགྲོ། ཨ་ཅེ་ན་ན། དེ་ནི་མ་ནི་འགྲོ་ན། ཨོ། སི་ཀའི་སི་ལི་རི་ཡ་ད་རི་ཡོ། ཕ་ནི་འགྲོ་ན་བའི་ལི་གི་ད་པོ་རུ་འཛུལ་ས་ཅིག་ཡོད། གཱས་དགོན་པ་སླེབས་སོང་། ཨོ་མ། ཡ་ལགས་སོ་ལགས་སོ་ལགས་སོ། ཨང་ཤི་ཏོ་རོ། དེ་ད་ལྟ། འཕྲིན་ཆས་དང་ཡང་སྤྲད་ཡོད་ཤག་དེ་བྱེད་ག་འགྲོ། བཀྲ་ཤིས་བདེ་ལེགས། ཕ་ཡིག་ཚང་སྒོ་ཕྱེ་ར་ད་འདྲ། ར། ལན་ཀིང་། དེ་མོ་སྐོར་ནས་འགྲོ་ར། སྒོར་500་ཅིག་ཡ་ད་ད་ལས་ཀ་ཚར་སོང་ར། ད་དེ་ནི་མ་ད་མ། ད་ད་ག་ལེ་ལེ་མ་འགྲོ་ད་ད་སུ་ཐུག་སོང་བ་སྟོན་ག་སུ་རོ་མིན་ཇེམ་སི་ཡ། ང་ཚོ་ཡུ་ཊུབ་པར་ད་རྫུན་པོ་རེད་ད་ལེ་མ་རེད། རོ་མིན་ཇེམ་སི། རོ་མིན་ཇེམ་སི་ཁོ་རང་ཡང་དེ་ལ་ལས་ཀ་བྱེད་དགོས་རོ། ཡ་ཨ་ནི་རོ་མིན་ཇེམ་སི་ཅིག་ལབ་ཡོད། ད་ཡིན་རོ་ད་འདི་ཅིག་ལབ་རེད་ལབ་རེད། ད་དེང་སང་མི་མང་པོ་ཅིག་ད་ཀ་མེན་ནང་ལ་ཧེ་འགྲོ་བྲིས་འདུག་དེང་སང་ང་ལ། ཨ་ཅག་ད་ངའི་ཅིག་གཙོ་བོ་ལས་ཀ་ག་རེ་ལབ་ན། ང་རང་ཀོན་ཊེན་ཊི་ཊེ་རེ་ཝ་ལིང་བཟོ་གི་རེད། མཉམ་དུ་ཡང་ངེད་ཀྱི་ཁ་ཕྱོགས་ལོག་པ། མཚམས་མཚམས་སོ་སོ་ལྟད་མོ་ལྟ་གི་ཡོད་རེད། མི་གཞན་པ་ཅིག་ལྟད་མོ་ལྟ་དུས་ཨ་ནི་བསམ་གྱི་འདུག་གི། ཨེཊ་ལིསཊ་ཁོ་ཨེ་ནི་མ་ཕྱིན་ན་བསམ་གྱི་འདུག་ཡ། ངས་ད་ཡག་ག་ཕྱིན་ལབ་ཀྱི་ཡོད་རེད་ད། རེད་རེད། མི་ལས་དེ་འདྲ་རེད་འདུག་གི། སྡུག་ཅག་བྲིས་ན་ད་ནམ་བར་1་རེད་འདུག་ཡ། རེད། ང་འདི་གམ་ཧར་ཕྱིན་ག་ནི་ངས་བསམ་བློ་བཏང་ལ་ཡིན་པ་ཡ། ཡུ་ཊུབ་པར་ཅིག་ལ་ནི་ཅིག་ལ་རེ་ངེས་ཀྱི་ཨ་ནི་ཁོ་ཨ་མ་འདུག་ཚོ་དེས་ང་ཡིན་ཟེར་བ་ལ་ཀོ་མེན་ཊི་བྲིས་འདུག་ཡ། ངས་ད་བས་ཁྱོད་རང་པོ་རོ་ཕའིལ་འདི་བ་ཇའི་བྱས་ཅིག་ལའིབ་ནང་ལ་ཡ་ཀེ་རེག་ཊར་བ་ཇའི་བྱས་ཅིག་ཨ་ནི་ཡོད་ད་ཊོ་པིག་ད་བོད་པ་ལ་སྡུག་ཅག་ལབ་ཡོད་ད་འདུག་ཚོ་ལ་ད་ཡིན་དེ་ཡིན་གོང་ཤོ་ལ་ཚེ་མི་ཤོ་ཡོད་འདུག་ཚོ་ལ་ངས་དེ་སི་ལན་རྒྱག་གོ་ར་ད། མི་མང་པོ་ཧེཊ་བྲིས་ད། But I don't have problem. ཁ་ཅང་ངས་ཨེ་ན་ལའིཛ་བྱེད་གོ་ར་ཡོ། ང་ཚོ་ལས་ཀ་བྱེད་མཁན་དང་རུ་པ་ཨེ་ན་ལའིཛ་མ་བྱེད་ན་ག་བ་ལ་ཡོད་ད། རེད་རེད། Haters are there, but no problem. ད་འོ་འདི་དོན་དག་ལ་བི་ལྟད་མོ་ལྟ་མཁན་རག་འགྲོ་བ་མ་རེད། ཨ་ནི་ཡུ་ཊུབ་ལ་དེ་འདྲ་འགྲོ་རེད་ད། ཨ་ནི་འགྲོ་སྟངས་འགྲོ་སྟངས་འོ་རེད། Long time back ཡར་ང་ད་ས་ད་ཅིག་ཧོབ་ཏེ་མེད་གོ་ནས་འདྲ་དེ་བའི་གར་ལས་ཡོད་ད་ད་ཀེམ་ར་ཨོན་མ་རེད་ཤི་མིས་འདི་ད་ཡོད། འོ་འདི་དུས་ཨོན་མ་རེད་ཀེམ་ར། ཀོ་ཨིན་སི་ཌེན་ཊི་ཨ་ལེ་རེད། ཡ་ཨ་འདི་འགྲོ་རེད། ཨ་ནི་ད་ང་ཚོ་སྤྱི་ཚོགས་དྲ་རྒྱ་ན་ཡོད་ར་ད་ཡུ་ཊུབ་ད་ཅིག་ཡོད་ར་ཀོ་མེན་ཊི་ནང་ལོགས་ལ་ཡ་མ་ཨ་འདི་འགྲོ་སྟངས་འདི་འགྲོ་ར། ཨ་ནི་ཁ་ཤས་ཀ་ནི་ཡག་པོ་བཟོས་རེད། ཁ་ཤས་ཀ་ནི་སྡུག་ཅག་བཟོས་རེད། ད་དེ་མ་འདྲ་ར་ད་འགྲོ་སྟངས་བར་དེ་ག་རང་ར། ཨ་ནི་དེ་ཡང་ཀོ་མེན་ཊི་སྟེང་ཅིག་སྤྲད་དེ་ར། རེད། ཨོལ་ཝེས། འདི་ང་ཚོ་ཡང་དེ་ཧ་བ་ར་ཁེ་ཡོད་མ་ར་ཡིན་ནའི། ང་ཚོ་ཨེ་འདྲ་ཞིག་འགྲོ་དེར་ད་ད། རེད་འདུག་ཕྱིན་ར། ད་ཡུ་ཊུབ་ནང་ལོགས་ད་ཨ་འདི་འགྲོ་སྟངས་རེད། ད་མང་པོ་ཅིག་ཡོད་ར། ཡིན་ནའི་ཡང་ཨ་འདི་རེད་ལེ་ད། སབ་པོར་ཊི་བྱེད་ར་ད། རེད་སབ་པོར་ཊི་བྱེད་ར། ལགས་སོ། མི་འདི་ག་ཞིག་འདི་ཧ་གོ་མ་ར་གི་ཁོ་གི་སེམས་པ་ནི་དངོས་གནས་འོ་ར་ཇེ་ནུ་ཝིན་ཁོ་གི་བིའུ་སྤྲད་འོ་ར་གི་རེད། ལྟད་མོ་གང་ཟག་ལྟ་ནི་ར། གཞན་པ་ག་ཅན་ཧེཊ་བྱེད་འོ་ར་ད་བོད་པ་བོད་པ་ལ་ཧེཊ་ར། རེད། ཁོ་ཚོ་གི་ད་ནག་པོ་རོ། རྒྱབ་སྐྱོར་བྱེད་དེ་དཔེ་གལ་ཆེན་པོ་རེད། ཡོད་གལ་ཆེན་པོ་རེད། གཞན་པ་ཝི་དའུཊ་ཀོ་ཨོ་ཌི་ཡེན་སི་ག་རེ་ཡུ་ཊུབ་དང་འབྲེལ་བ་ཧོར་ཡོད་མ་རེད། ཀོ་ཨོ་ཌི་ཡེན་སི་ཨར་ཀི་རོ། རེད་རེད། དེ་ག་རང་རེད་ད། ཨ་ནི་རང་ཇིམ་ཐུན་དགའ་བོ་བྱུང་སོང་རོ། ད་ད་ལྟ་ང་འདི་ནས་མ་ཡ། འཇིགས་མེད་མི་ཤེས་མི་འདུག་འཇིགས་མེད་ད་ཁ་ང་ཚོར་ཁྲིམས་པ་བྱེད་སར་བཞག་ཤི་ད། ང་སྐད་ཆ་ཤེས་མེད། འཇིགས་མེད་ད་ང་ཚོ་ཁྲིམས་པ་བྱེད་སར་གོ་ལེ་ར་ཕྱི་རྒྱལ་ལས་སར་ར། ཕྱི་རྒྱལ་ལས་སར་ཁྲིམས་པ་བྱེད་སར། ཡ་མར་ད་ང་འཇིགས་མེད་མི་ཡག་པོ་མཐོང་མ་སོང་། མི་ཡག་པོ་མཐོང་མ་སོང་། ཡ་ཨོ་ཀེ། ཨ་ནི་ན་འཇོག་ལང་ར། ད་ད་ལྟ་དེ་བ་ལ་ད་ལྟ་དྲ་གྲོགས་ཆུང་ཆུང་དེ་གི་ད་ལྟ་འཛིན་གྲྭ་ཚུད་དེ་ད་ལྟ་འཛིན་གྲྭ་བྷི་རེག་ཆགས་རོ་ར། བྷི་རེག་ཆགས་རོ་ར་ནི་ང་ཁོང་ཚོ་འདི་ཡང་ངའི་བིག་ཕེན་མང་པོ་རེད་ད་ཆུང་ཆུང་དེ་འདི་ཡ། ཨ་ནི་འོ་དེ་གི་དེ་སི་བི་ཌི་ཡོ་བཟོས་ར། ཨ་འདིར་མ་ཤར་རྒྱ་ཡར་ཐོན་འགྲོ། ཨ་ནི་འོ་པི་ཏི་གི་ལ་ཐུག་ནམ་དེ་ནི་ངའི་པི་ཏི་གི་ལ་ད་ལྟ་ཅིག་དངུལ་རུ་བསྐུར་སོང་ར། ཨ་ནི་འོ་དེ་སྤྲད་ར། ཨོ་ཀེ་གའི་སི། ད་བྷི་རེག་བྱས་ད་ད་གའི་སི། དྲ་གྲོགས་ཆུང་ཆུང་དེ་ཡིན་ངའི་བིག་ཕེན་དེ་ནི་ཡོད་ད་ཡང་འགྲོ་གོ། ཨོ། དེ་རེད། བདེ་པོ་བདེ་པོ། ཨ་ནི་བྷི་རེག་བྱས་བྷི་རེག། 11་པའི་སིམ་ལན་འགྲོ་གི་རོ། ཨ་འདི་མ་ག་རེ་ཡོད་ཐོན་གི་དེང་ཆུ་རོ། ཨོ་ཁེ། ཨ་ནི་ཨ་འདི་འགྲོ་གའི་སི་བ། བིག་ཕེན་གོ་དེ་བིག་ཕེན་ཚང་མ་དེ་སོ་སོ་བཞིན་རོ། ཨོ། ད་འགྲོ་འོ་ར་སོ་སོ་བཞིན། ཨོ་ཁེ། གཞན་པ་ཉོ་དགོས་བསམ་སོང་། དེ་སི་པོར་ཊི་བའིག་ཊའིབ་འགྲོ། ད་རེད་དེ་སབ་པོར་ཊི་དགོས་འདུག་ལས་ཅོ་ཨ། སབ་པོར་ཊི་དགོས་འདུག་ལས་ཅོ་མེན་ཡ། སི་པོར་ཊི་བའིག་ཉོ་དགོས་འདུག་ལས་ཅོ་ཡོག་པོ། ཁོ་རང་ཚོ་པབ་ལིག་གི་སབ་པོར་ཊི་དགོས་འདུག་ལས་ཅོ་ཨ། རེད་ད། ཡིན་རེད་ད་ཡིན་པར་ད། རེད། ཨོ་ཀེ་གའི་སི། རུ་མི་ཉམས་ཨ་ནི་དགའ་པོ་བྱུང་སོང་། ཨ་ནི་ངའི་བིག་ཕེན་ཡ། རུང་ལ། ཨོ་ཀེ། ཨོ་ཀེ་བའི། ཡ། འགྲོ་སོ་སོ་ཕྱིན་རོ། གའི་སི་ད་ལྟ་ལས་ཀ་དེ་གྲུབ་སོང་། ཡ། དེ་གའི་སི་གི་མེ་ཌམ། Break time. Okay. གའི་སི་དེ་ཡ་ཁབ་ཏུ་འགྲོ་ནས་མུ་ན་ལི་ར་ན་གར་ཆོ་ནི་ཨ། ཨ་ནི་པ་ཏི་ཀུལ་དེ་ན་ང་ཚོ་མ་ཕབ་ས་ལི་རེད། འདི་ནི་མ་འགྲོ་ན་བས་མུ་ན་ལི་ལི་རེད། ད་ཟམ་པ་གསར་པ་ཆེན་པོ་བཟོས་ཡོད་རོ། འདི་ནི་ཕར་ཀོ་རོ་སི་བྱས་བྱས། འགྲོ་པའི་འདི་ནི་ཡར་འགྲམ་ཟུར་རེད། ཨ་ནི་རྒན་ལགས་ཕ་གི་ཐུག་གུ་རོ། ཨ་ནི་རྒན་ལགས་དེ་ལ། ཨ་ནི་རྒན་ལགས་ལ་ད་ནང་དངུལ་ཅིག་བསྐུར་བཞག་པ་དེ་སྤྲད་བཞག་པ་རོ། ཡ་ལགས་སོ། ཨོ། ཧོ་ཧོ། འདི་ཟམ་པ་ལམ་ཁ་རྙིང་པ་ཕར་ཡོད་རེད་ད། ཁྱེད་ཚོ་ཡང་མ་ཆུ་ཝ་ཊར་ཕོལ་འགྲམ་འགྲོ་ན་ནི་ཕར་འགྲོ་རེད། འདི་འགྲོ། འགྲོ་པི་ཤི་ཅ་སྟོན་ག་ཨ་ལས་འགྲོ་པི་ཤི་ཅ་དོ། འགྲོ་པི་ཤི་ཅ་པ་པ་རོ་གིན་འཕུར་དུ་དོ། ཨ་ནི་ད་འདི་རའིཊ་སའིཌ་ལ་ཡོད་རེད། འདི་ངའི་བརྙན་ཐུང་ནང་བལྟས་ན་ཧ་གོ་རོ། པི་ཏི་ལ་དེ་ལ་འདི་གི་འདུག་རོ། ཝེ། ཝེ་ཁ་ཅིག་ཧུ་ས། ཁོ་བ། དེ་དེ་གི་ལ། Okay guys, ད་ད་ལྟ་ང་དེ་རྡོ་སྦིས་ཀྱི་ད་ལྟ་ཁ་སང་ས་ཆ་དེ་ག་རང་ཅན་ལ་དེ་ལ་ཨ་ནི་ང་ཚོ་རྒན་ལགས་ཐུག་སོང་བ་པི་ཏི་གི་ལ། ཨ་ནི་ད་ལྟ་ཡང་ངོ་ཤེས་ང་ཚོ་ཨེགས་སྤུ་གུ་པ་ཏུ་ལ་ཨེགས་སྤུ་གུ་ཅིག་ཡང་རྒན་ལགས་ལ་ཡང་རྙིང་པ་ཟེར་སྤྲད་སོང་། ཨ་ནི་ང་འོང་དེ་སྐྱེལ་ག་ཡོང་ཡོད་རོ། ཞོར་ལ་རྒན་ལགས་ཏག་ཏག་བསྡད་འདུག་རྒན་ལགས་མཉམ་དུ་ད་ལྟ་རོགས་པ་བྱེད་ཡོད་རོ། ཨ་ནི་ཁོ་རང་པི་ཡ་པ་ཏུ་ལ་ཨར་ཊིསི་སྤུ་གུ་རེད། ད་ད་ལྟ་ཕྱིས་སུ་རྒྱལ་བ་ལ་ད་ལྟ་སླེབས་འདུག་རོ། ཧེ་ཏོ། ཨོ་བཀྲ་ཤིས་བདེ་ལེགས། བདེའོ། ཚང་མ་བདེའོ། ཨོ་ཨ་ནི། ལས་ཀ་རོ་བྱེད་ཡོད་ད། ཨོ་བྱེད་ཡོད། ང་དེ་རང་ཉ་དེ་རང་ཞུ་དོན་ནི་ལས་ཀ་བྱེད་སུ་ཐུག་ཨ་དཔེ་ཡག་པོ་འདུག་ལས་ཀ་བྱེད་པ་འདུག་མི་རོ། ཡ་ཡ། ཨ་ནི་ཡ་ཨ་ནི་རྒན་ལགས་ད་འདིར་འདུག་རོ། ཨ་ནི་རྒན་ལགས་ལ་དངུལ་དེ་སྤྲད་རོ། ང་དེ་ནི་ཡ་སེན་ཊར་རའིཊ་འགྲོ་ཞིག་རོ། ཨ་ནི་རྒན་ལགས། ཨ་ནི་ཚང་མ་ངོ་ཤེས་ཤེས་པ་རེད། ང་ཚོ་པ་ཏུ་ལབ་རེད་ཀྱི་པི་ཏི་གི་ལ་ཌའི་ལོག་ཅིག་ཡོད། འོ་དེ་ཉན་ཉན་པའི་ཐུག་དེ་ཌའི་ལོག་ཅིག་ཡོད། ཌའི་ལོག་ཆེན་པོ་རེད་ཤེས། ཆི་ཙང་ལ་ཅོ། ལ་ར་གི་ལ་ར། ལ་མ་ར་ཡ་གི་ལ། ད་མ་ནི་སུམ་ལོ་ག་ཚོད་ཅིག་ལ་ར། Oh my god. ཡིན་མ་ང་སློབ་གྲྭ་དུ་ག་གི་ལ་ང་དྲན་གི་འདུག་ར་དེ་གམ། བ་སི་ཀེ་ཊི་རྩེ་ཡ་གི་ལ། བ་སི་ཀེ་ཊི་རྩེ་དུས་ཙམ་པ། གི་ལ་ང་སྐད་བཏང་གི་ར་ང་ཚོ་ཆུང་ས་ཡིན་མ། ཐབ་ཚང་འགྲམ་དུ་བ་སི་ཀེ་ཊི་ཀོར་ཊི་ཡོད། བ་སི་ཀེ་ཊི་མཉམ་དུ་རྩེ་བྱེད་ཡོད་གི་ལ། ང་འོ་དེ་སི་དྲན་གི་འདུག་ར། རྒན་ལགས་རྩེད་མོ་ཡང་ཨོ་ཁེ་ད་བ་ཟུམ་མ་རེད། ར། ཨ་ཡ་ཡ་ནི་རྒན་ལགས་འདི་ན་ང་དངུལ་བསྐུར་ཟེར་བ་ནི་རྒན་ལགས་སྟེར་ཟེར་བ་ར། Thank you. Thank you. ཨ་ནི་འོ་དེ་བསྐུར་མཁན་དེ་thank you ཟེར་རྒན་ལགས་ཡོད་ར། ཨོ་ཁེ། དེ་རྒན་ལགས། བསྐུར་མཁན་དེ་ཕྱི་རྒྱལ་ནས་རེད། ཨ་ནི། ཡ་ཡ་ཨ་ནི་སེམས་པ་དགའ་བོ་བྱུང་སོང་ཨ་ནི་ཏི། ཤུ་ཅག་པོ་ཅི་ཧེ་ཏོ་ཝའི། ཐིག་ཡ་ཅི། ཨོ་དེ་ངའི་བྷའི་ཀར་རིན་ཆེན་གྱི་ཡང་འདི་ལོ་གོ་དེ་དེ་ལ། ये अपना देश का फ्लैग है, है ना? ठीक है। རྒན་ལགས་ཅག་པོ་ཅི། ཨོ་ཁེ། 12 seconds later. ཡ་ཨ་ནི། དེ་ག་ས་དེ་ཆེ་མིན་དང་མི་ཞིམ་ཉོ་གི་འདུག་ད་མང་པོ། ཅི་ད་ཡང་མང་པོ་རུ་ས་དེ་ཡོད། ཆེ་མིན་དེ་གི་དཔེ་ཉུང་ཉུང་། ལས་ཆེ་མིན་ཅིག་ཟ། ཨ་ནི། དེ་ད་ད། ཟླ་བ་སྒྲོལ་མ་རེ་སི་ཊོ་རན། ཨོ་ཁེ། སོ་ཨ་འདི་མ་སོ་སོ་སི་མ་ཐེན་འགྲོ་ར། ཨོ་ཁེ། བའི། ཡ་སོ་ད། ཝོའི་སི་དེ་གི་ཡག་པོ་ཅིག་ལིག་མི་འདུག་ར། ཨེ་ཁུ་ཤོ་ལ་མང་པོ་ཞིག་འདུག་ཨོ་ཏོ་སི་ལེ། ག་བ་ཡིན་ན། ཨ་མ་ཡ་སེ་པོ་ཀོར་ཟི་ཟོ་ཟི། དེ་གི་ནང་ལོགས་ལ་ཁོ་ནས་སོས་ཤེས་ད་དེ་ནས་མང་པོ་ཞིག་གྱོན་ཡོད་ར། འདི་གི། A few moments later. Guys, ད་དེ་མ་འཇོག་སོ། ད་ད་རེས་ཀྱི་ནི་ཉིན་འདུག་སྟོ། དེ་ག་རང་ཙམ་བཞག་ར། ཡ་ལ་སོ་གནམ་གཤིས་ད་འདི་རུ་རེ་ཤག་ནི། ད་དགུན་ཁ་གནམ་གཤིས་བྱས་པ་དེ་རུ་སྟོན་གི་འདུག་ཡ་ལ་སོ་ནི་ད་རེས་ཀྱི་ཉིན་འདུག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 ་ཟེར་ནི་ཙམ་བཞག་ཆོག།